ད་དེ་ནས་དེ་གི་རྗེས་ལ་སྒྲུང་འདི་མུ་མཐུད་མར་ལབ་དགོས་རེད་བ། དེ་ནས་ད་ང་སེམས་ཤུགས་རོ་དུས་ཚོད་ཕར་བྱས། དེ་ནས་མར་ལོག་འགྲོ་བ་ལམ་ཁ་ལ་མར་འགྲོ་གི་འགྲོ་གི་ད་སེམས་ནང་ལ་དགའ་སྡུག་གཉིས་ཀྱི་ཚོར་བ་སླེབས་བྱས། གཅིག་ག་རེ་ལ་ང་རང་ཁོང་ཁྲོ་ཚང་མ་མར་ཆག་ཚར་རེད། ཨ་ནི་གཉིས་པ་དེ་ད་ལྟ་ཡང་ངོ་ཚ་དེ་ཏོག་ཙམ་བསྡད་དེ་རེད་བ། དྲང་པོ་བཤད་ན། ཨ་ནི་དེ་སྒང་ལ་ཡང་སེམས་གཞན་པ་དེ་ལ་ག་ལབ་ད་སོ་སོའི་སེམས་ནང་ལ་ད་ག་ལབ་སྙིང་རྗེ་རོ་ལབ་པ་རེད། ད་སེམས་བཟང་བ་གི་ཕྱོགས་ལ་ཡ་ཤུགས་ཏོག་ཙམ་སླེབས་བསྡད་དུས་ལ་ད་དེ་ལམ་ཁ་ལ་མར་ལོག་འགྲོ་ཡིན་པ། མར་ལོག་འགྲོ་ནས་དེ་ནས་ང་ཁང་པ་ནང་ལ་ཡར་འཛུལ་ཡིན་པ། ཁོ་རང་ཚོ་ཚང་མ་ནང་ལོགས་ལ་བསྡད་དེ་རེད། ང་ཡར་འཛུལ་བ་དང་ཚང་མ་ཁུ་སིམ་པོ་བསྡད་ཤག་ཁུ་སིམ་པོ་བསྡད་པ་དང་ང་ཡང་ད་གད་མོ་ཚད་ཚད་སླེབས་རེད་བ་ཡ། ང་གད་མོ་ཞིག་ཤོར་ཡིན་པ། གད་མོ་ཆེན་པོ་ཞིག་ཤོར་ཡིན་པ། ཁོ་རང་ཚོ་ཚང་མ་གད་མོ་ཤོར་ཟེར་བ། ངས་ལབ་ཡིན་པ་ཡ། ངས་ཐུག་པ་ཚང་མ་ཤི་ཡིན། ང་ཁོང་ཁྲོ་དཔེ་ལངས་ཟེར་ནས་ཁྱེད་ཚོ་ཚང་མ་ལ་དགོངས་དག་ལབ་ཡིན་པ། ཨ་ནི་ཁོ་རང་ཚོ་ཡང་གད་མོ་ཡང་ཤོར། ཨ་ནི་ཁོ་རང་ཚོ་ཡང་དགོངས་དག་ལབ་ཟེར་ང་ལ། དགོངས་དག་ང་ཚོ་དུས་སུ་རྗེས་ལས་དེ་བཟོ་བ་ནི་ཁོ་རང་ཚོ་ཅ་ལག་རོ་ད་སོ་སོ་བཟོ་གི་ཅི་ཡང་ཅ་ལག་ནི་བས་དེ་ཚོ་མ་ཚད་ཞེས་དེ་འདྲ་བྱས་ནས་ཨ་ནི་དེ་འདྲ་འགོར་རེ་སོང་ལ་ཟེར། ཨ་ནི་ད་གད་མོ་དེ་ལས་ད་ང་ཚོ་དེ་འདྲ་བྱེད་རོགས། ཨ་ནི་དེ་གི་རྗེས་ལ་ད་ང་ཚོ་གི་ལས་བྱེད་གཅིག་མིང་ལ་མཁའ་འགྲོ་ལབ་དགོས་རེད། མཁའ་འགྲོ་གིས་ཁོ་ཚོ་ལ་དཔེ་ཞེད་སྣང་བསྐུལ་ད་ཡ། ཨ་ནི་ད་མཁའ་འགྲོ་ང་ཚོ་ལས་ཀ་བྱས་ནས་ལོ་གསུམ་བཞི་ཙམ་འགྲོ་གི་རེད་བ། ཨ་ནི་མོ་གིས་ལབ་ད་ཡ། ད་ད་རིང་དེ་རྒན་ལགས་དཔེ་མི་སྲིད་ཞེད་སྣང་ཚ་པོ་ཅིག་རླུང་ལངས་ཏེ། ད་ད་ལྟ་བར་དུ་ལོ་གསུམ་བཞི་ཙམ་ལས་ཀ་ནམ་དུ་བྱེད་དུས་ལས་དེ་འདྲའི་རླུང་ལངས་ས་མཐོང་མྱོང་མེད་ལབ་དེ་རོ། དེ་འདྲ་སོང་ཙང་ལས་བྱེད་དེ་ཚོ་སེམས་ནང་ལོགས་ལ་དེ་ལས་ག་ལབ་སེམས་ཁྲལ་འདྲ་བོ་ཅིག་ལངས་འདུག་ཡ། ཁོ་རང་ཚོ་སེམས་ཁྲལ་ལངས་བྱས་ད་དེ་ག་འདྲས་དགོངས་དག་ལབ་དགོས་ཡིན་ན། ད་དགོངས་དག་ལབ་ཁ་སུ་འགྲོ་གི་ཡིན་ན། ད་ཁོ་རང་ཚོ་ཡང་ནོར་འཁྲུལ་ཆེན་པོ་ཆེན་པོ་དེ་ཡོད་མ་རེད་བ། ཡ་ད་ག་འདྲས་ལབ་དགོས་ཡིན་ན་ཟེར། ཁོ་རང་ཚོ་ཡང་དཔེ་ག་ལབ་སེམས་ནང་ལ་མ་སྐྱིད་རེད་བ། ད་ད་ལྟ་ང་ཚོ་ལོ་གསར་དེ་ཡང་ནམ་དུ་བཏང་ཐུབ་ཀྱི་ཡིན་ན་ག་འདྲ་ཡིན་ན་བསམ་ནས་དེ་འདྲའི་འདྲ་བོ་གི་ཚོར་བ་ཆེན་པོ་ཅིག་སླེབས་བསྡད་འདུག་ཡ། དེ་ནས་ཁོ་ཚོས་དེ་འདྲ་སླེབས་སོང་ལབ་ཟེར་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་གད་མོ་ཤོར་གི་ཤོར་གི་ད་སོ་སོ་ངའི་གི་ཚོར་བ་དེ་ཚོ་ཕར་བཤད་ཡིན་པ་ཡ། ཨ་ནི་ཁོ་རང་ཚོ་གི་ཚོར་བ་དེ་ཚོ་ཡང་ང་ལ་ཚུར་བཤད་ཟེར་བ། ཨ་ནི་དེ་གི་རྗེས་མ་ད་ལ་མཁའ་འགྲོ་གིས་ངའི་གི་དགུ་ཐུག་མ་ཤི་བ་འགྲོ་ར། ད་ཝའིན་ཆེན་པོ་ཅིག་ཡོད་ར། འདི་ཁྱེར་ནས་འགྲོ་ཡ། ད་ལ་གདོང་པ་ཚང་མ་དམར་པོ་བྱས་དེ་ཚོ་ཨ་ནི་འཕྲོད་བསྟེན་བྱེད་ཡ་བྱས། ང་ཚོ་ཚང་མ་གད་མོ་ཤོར་འདི་ཚང་མ་མིག་ཆུ་འཁོར་བསྡད་ཡ་བྱས། ཡིན་ན་ཡང་ང་ཚོས་ད་ང་རང་གི་མི་ཚེ་གི་ནང་ལོགས་ལ་ར། ལོ་གསར་སྐྱིད་ཤོས་དེ་བྱུང་ཟེར་བ། ཇི་ལྟར་མི་ཚེ་གི་ནང་ལོགས་ལ་ན་ད་ལོ་30་ཙམ་སོ་སོའི་ནང་མི་མེད་པའི་ཐོག་ནས་ཕྱི་ལོགས་ལ་ལོ་གསར་བཏང་ར་བ་ཡ། དེ་འདྲ་སོང་ཙང་ནི་ཁོ་ད་2021་ལོ་གི་ལོ་གསར་དེ་ད་ག་དུས་ཡིན་ན་སེམས་ནང་ལོགས་ལ་ཨ་ནི་དྲན་པ་བརྗེད་མ་ཐུབ་ཀྱི་རེད་ཤག་དེ་དཔེ་མི་སྲིད་གི་ད་དེ་ཡིན་ཙང་ནི་ད་ལྟ་ང་ཚོ་གི་སྤྱོད་འཇུག་ནང་ལ་དེ་འདྲ་ལབ་ད་ཡ། འཇིག་རྟེན་བདེ་བར་ཇི་སྙེད་པ། དེ་དག་ག་རེ་ཟེར་དེ། དེ་ཀུན་གཞན་དོན་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་འདོད་ལས་བྱུང་ལབ་ཀྱི་ད་ཡ། འོང་དེ་རེད་ཤག་ད་དང་པོ་སྔོན་ནས་ང་རང་ང་རང་གི་སེམས་ནང་ལོགས་ལ་ད་ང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 ་བསམ་དུས་ལ་ང་རང་ང་རང་དཔེ་མི་སྲིད་ཀྱི་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ཆགས་རེད་བ་ཡ། སྡུག་བསྔལ་ཆགས་རྗེས་ཆུ་ཚོད་1་ཙམ་ད་དམྱལ་བ་ནང་ལ་འགྲོ་བ་དང་གཅིག་པ་གཅིག་རྐྱང་རེད། ད་ག་འདྲ་ཅིག་གི་ཧ་མ་གོ་ཡ་ཅིག་ཡ། ཨ་ནི་དེ་གི་རྗེས་ལ་ད་མཐའ་མ་དེ་ལ་ང་རང་གི་སེམས་ནང་ལ་དུས་ཚོད་ད་སྙིང་རྗེ་རུ་བ་བྱས་སོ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 ་ནོར་འཁྲུལ་ངོས་འཛིན་པ་ཐུབ། ཨ་ནི་སོ་སོ་གི་ཉོན་མོངས་དེ་གི་བཟོ་གི་ཡོད་པ་ཆ་ཚང་ཅིག་ངོས་འཛིན་དེ་འདྲ་བྱས་དུས་ལ་ཨ་ནི་མཐའ་མ་དེ་ལ་ཁོ་ག་ལབ་རེད། ད་ང་ཚོ་ལས་བྱེད་དེ་ཚོ་སྐྱིད་པོ་བྱུང་ནས་ང་ད་ག་འདྲ་ཆགས་ན་འགྲིག་གི་འདུག་བསམ་ཡ་གི་སེམས་ནང་ལ་སེམས་ཤུགས་དེ་ཅིག་སླེབས་བྱས་དེ་ལ་ཨ་ནི་ང་རང་ཡི་སེམས་ནང་ལ་དཔེ་མི་སྲིད་སྐྱིད་པོ་ཞེ་པོ་བྱུང་ཟེར་བ། ཨ་ནི་ལོ་གསར་རུང་ཚན་ནང་ལ་ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་ང་ཡ་ཁ་ལག་ཅིག་བཟོ་དགོས་མ་ཟེར། ད་ཁོ་ཚོ་རང་བཟོས་སོང་ད། ཨ་ནི་དེ་འདྲས་བྱས་ང་ཚོའི་ལོ་གསར་ཉི་མ་གསུམ་ག་བ་ཚད་ཀྱི་རེད། ལོ་གསར་ཉི་མ་བདུན་ཙམ་འདྲ་བོ་གནམ་དུ་བཏང་བ་ཡིན། དཔེ་མི་སྲིད་སྐྱིད་པོ་བྱུང་བ་རེད། དེ་འདྲའི་སོང་ཙང་ང་ཚོ་གི་མི་ཚེ་གི་ནང་ལོགས་ལ་ད་སོ་སོ་གི་སེམས་ལ་དཀའ་ངལ་ཡོང་གི་འདུག་ཡ། མཚམས་མཚམས་གནས་ཚུལ་ཆེན་པོ་སྒང་ལ་ཡོང་གི་ཡོད་རེད། མཚམས་མཚམས་ལ་གནས་ཚུལ་ཆུང་ཆུང་སྒང་ལ་ཡོང་གི་འདུག་ཡ། དེ་འདྲའི་སོང་ཙང་ད་ད་རུང་ངེད་ཀྱི་དེ་མ་སྒྲུང་བཤད་དགོས་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། ང་ཚོ་གི་དཀའ་ངལ་དེ་འདྲའི་དེ་ད་རང་བཞིན་མེད་པ་མི་ཆ་ཚང་ལ་ཡོང་གི་ཡོད་རེད། དེ་འདྲ་ཡོང་ས་ནས་ད་ང་ཚོ་གི་སེལ་ཡ་གི་ཐབས་ལམ་དེ་འཚོལ་དགོས་འདུག་ཡ། དེ་འདྲ་སོང་ཙང་སེམས་ཀྱི་དཀའ་ངལ་དེ་སེམས་རང་གིས་སེལ་དགོས་འདུག་སེམས་རང་གིས་དཀའ་ངལ་སེལ་དགོས་འདུག་དེ་འདྲ་སེལ་ཡ་ལ་ཨ་ནི་སོ་སོ་ནམ་རྒྱུན་དུ་ཨ་ནི་དུས་ཚོད་སེམས་ལ་སྦྱོང་བརྡར་སྤྲད་བསྡད་པ་ཡིན་ན། ཨ་ནི་སོ་སོ་གི་བཟང་ཕྱོགས་ཀྱི་བློ་དེ་ཚོ་ལ་སྦྱོང་བརྡར་སྤྲད་པ་ཡིན་ན། ཨ་ནི་དངོས་གནས་དཀའ་ངལ་ཡོང་དུས་ལ་ཁོ་ཏག་ཏག་ཁོ་རང་གདོང་ལེན་དེ་ཕར་བྱེད་ཐུབ་ཀྱི་འདུག་ཡ། དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ཨ་ནི་མི་ཁ་ཤས་ཀྱིས་སེམས་དཀའ་ངལ་སེམས་ལ་སྦྱོང་བརྡར་སྤྲད་དང་དེ་ཚོ་དཔེ་དཀའ་ལས་ཁག་པོ་རེད་ཟེར། ཕྱོགས་གཅིག་དེ་ནས་དཀའ་ལས་ཁག་པོ་རེད། ཕྱོགས་གཉིས་པ་ཅིག་བལྟས་པ་ཡིན་ན་སོ་སོའི་སེམས་ཀྱི་འགྱུར་བ་བཏང་ཡ། སོ་སོའི་སེམས་ཀྱི་ག་འདྲ་བྱས་མ་བྱས་ཅིག་འདུག་ཡ། དེ་མི་མང་པོ་ཅིག་ལ་སྟོན་དགོས་མ་རེད་ད། ཕྱི་དཔལ་འབྱོར་ལ་དཔེ་ཆ་དང་དེ་འདྲ་ལ་སྟོན་དགོས་མ་རེད། ད་ག་ནང་བཞིན་གྱི་ད་སོ་སོའི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་ད་ག་ནང་བཞིན་གྱི་ཅིག་གཞུང་དང་ཅིག་མང་པོ་ཅིག་ལ་སྟོན་དགོས་མ་རེད་བ་ཡ། སོ་སོའི་སེམས་དེ་སོ་སོས་འགྱུར་བ་བཏང་ཆོག་གི་རེད་བ། དཔེར་ན་ང་འདྲ་བ་ཡིན་ན་ཁང་པ་ནང་ལོགས་འཛུལ་གྱིས་ང་རང་ད་ག་ཚོད་བསམ་བློ་ཡ་མ་ཅིག་བཏང་ནས་ཁོ་འགྱུར་བ་འགྲོ་བཞག་སོང་ཨ་ཡ། དེ་འདྲ་སོང་ཙང་ཨ་ནི་སོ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 ་གི་སེམས་བཟང་ཕྱོགས་དུ་ཡར་རྒྱས་བཏང་གྱིས་ཨ་ནི་སོ་སེམས་ངན་པ་གི་རིགས་ཅིག་ཡོད་རེད་བ། ད་ཉོན་མོངས་ཀྱི་རིགས་ཅིག་དེ་ཚོ་མར་ཇེ་ཉུང་ཇེ་ཉུང་བཟོ་ཡ། ག་ཅི་ལ་སེམས་བཟང་བ་དེ་ཡར་འཕེལ་འོང་ན་ངན་པ་རིགས་དེ་རང་བཞིན་མེད་པ་ཕར་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཅིག་ཆགས་སོང་ན་སོ་སོ་གི་མི་ཚེ་དེ་དོན་དང་ལྡན་པ་ཆགས་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་སོ་སོ་ཙམ་མེད་པ་བྱས་སོ་སོ་མཐའ་འཁོར་ཡོད་པའི་གི་དེ་ཚོ་ཡང་བདེ་བ་དང་། ཨ་ནི་ག་ལོར་བདེ་སྐྱིད་ལྡན་པ་ཅིག་བཟོ་ཐུབ་ཀྱི་འདུག་ཨ་ནི་མ་འོངས་པ་ལ་ང་ཚོ་འཛམ་བུ་གླིང་འདི་ཞི་བདེ་ཅིག་ཆགས་དགོས་ཀྱི་ཡོད་ན། ངའི་བསམ་པ་ལ་ང་ཚོའི་མི་རེ་ངོ་རེ་གི་སེམས་དེ་བཟང་པོ་ཅིག་དང་། ཨ་ནི་སེམས་ཡག་ཕྱོགས་དེ་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་སོ་སོའི་མི་ཚེ་ཙམ་མ་ཚད་པ་སྤྱི་ཡོངས་ཀྱི་ཁོ་རང་འཛམ་བུ་གླིང་ནང་ལོགས་ལ་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཅིག་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་རེད། ད་དེ་ག་ནང་བཞིན་གྱི་ད་སྐྱེས་བུ་དམ་པ་མང་པོ་ཅིག་གིས་ད་གསུངས་བཞག་ཡོད་རེད་བ། དེ་འདྲའི་མང་པོ་ཅིག་གསུངས་བཞག་རྒྱུ་དེ་ང་ཚོ་ལ་ཡོད་པ་དེ་དཔེ་མི་སྲིད་ཡག་པོ་རེད། དེ་ཡིན་ན་ཡང་ང་ཚོ་གིས་ལག་ལེན་བསྟར་གྱི་ཉི་མ་ཉི་མ་ལ་སོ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 ་གི་སེམས་ལ་བརྟག་དཔྱད་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་དེ་བརྟག་དཔྱད་བྱས་ནས་དེ་ཡང་ཨ་ནི་སོ་སོ་གིས་ད་ལྟ་ཁོ་ཚོ་གསུངས་བཞག་རྒྱུ་དེ་སོ་སོ་རྣམས་དུ་བེད་སྤྱོད་བཏང་ཡ་འབད་བརྩོན་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་གསུང་ཡ། ཨ་ནི་དེ་ཡིན་དུས་ལ་ཨ་ནི་དེ་ཚོ་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ། ལགས་སོ། ཐུགས་རྗེ་ཆེ།